དེ་ལས། ཡ་ཁོང་ཅིག་འདྲ་རེད། ཁྱེད། ཨ་ནི་མར་ཁྱེད་ཚོ་ཁྱོད་མ་ནི་ཡང་འདྲ་ཉང་ཨ་ནི་མར་ཕ་རྒྱག་ཚུ་རྒྱག་ནང་ད་ལྟ་ང་ཐད་དེ། ལགས་སོ་ལགས། དེ་ནས་ཨ་ནི་མར་སྤྱི་བཏང་ཁྱེད་ཚོ་གི་ལོ་དེ་རིང་འདྲ་ཆ་དགོས་ཀྱི་ན་ཁོ། ང་ག་ནི་མར་ཁྱོད་ཀྱི་ཐད་གཏོང་ལ་མར་ད་ཉི་མ་མང་པོ་དུས་ཚོད་མང་པོ་རེད་ལ་ཁྱེད་དོ་སྣང་འདྲ་ཟེར་གྲ་མང་པོ་རེད་བལྟས་དེ་ནས། རེད་དེ་ནི་ཁྱེད་ཚོ་གི་ལོ་སྔོན་མ་ཁྱོད་ཀྱི་ཐད་གཏོང་ནང་འགྲོ་མྱོང་འོ། རེད་དེ་ནི་ང་རང་ཉིད་འདྲ་ཆ་དགོས་ཀྱི་ན་ཁྱེད་ཨ་རེ་ཆགས་སུ་ཡོད་སེ་མོ་ཆགས་སུ་འདའ་སི་ང་ཚོ་གི་ད་ཁྱོད་གི་དུས་རྒྱུན་དུ་ཨོ་རོགས་འགྲོ་ནོ་བརྒྱུད་རིམ་གྱི་ཁྲོད་དེ་མ་ར་ད་དཀའ་ངལ་འབད་བརྩོན། བོད་མི་རིགས་ཀྱི་ཆེད་སྲོལ་རྒྱུན་དང་རིག་གནས་ཡིན་ན་འདྲ་སྣེ་མང་པོ་རེ་ཁ་ལ་ད་བར་དང་། དཀའ་ངལ་མང་པོ་རེ་རྒྱག་གི་ད་དེ་གི་ཐད་ཀ་པོ་སོང་ནས་མ་ར་སྤྱི་བཏང་ཁྱེད་ཚོ་གི་ལོ། ད་དྲ་རྩེ་མི་མཛད་ན་འདྲ་ལས་ཀ་ལས་མི་མཛད་ན་འདྲ་ཡོང་འབབ་ལ་ཅི་མིན་ས་ནས་ཁྱེད་དེ་གི་ཁ་ལ་བསམ་བློ་རྒྱ་ཆེན་པོ་རེ་གཏོང་། ཧྲིལ་པོ་འབད་བརྩོན་ནང་ང་ལང་ནུབ་ཉིན་ཚ་ཡོད་ནས་བསམ་བློ་འགྲོ་འདུག་པའི་སྐབས་སུ་ང་འདྲ་ཆ་དགོས་ཀྱི་ན་ཁྱེད་སྤྱི་བཏང་། ངའུ་རང་ཉིད་ཀ་ད་དེ་འདྲ་གི་བྱ་བ་སྒྲུབ་བསམ་ནས་བསམ་བློ་འོ་དེ་ཁྱེད། རིག་གནས་ཀྱི་སྐྱེད་ཚལ་ཡིན་ན་འདྲ་ཀླད་པའི་འཁོར་རྒྱ་ཡིན་ན་འདྲ། ཁྱེད་འདང་ཚང་མ་ཐུབ་སོང་མི་འདྲ་དུ་རོགས་ཀྱི་རྣམ་པར་ཆགས་ནི་རོགས། དེ་རེད་ཚར་བ་སྐབས་སུ་དེ་ཡིན་ཁྱེད་ཚོ་གི་ལོ་ཁོ། ང་རང་ཉིད་ལ་ད་ལས་ཀ་ལས་འདུག་པ་སྐབས་སུ་སྔོན་མ་རྒྱབ་སྐྱོར། བའི་འདུག་མི་སོང་མི་འདྲ་ཟིན་འདུག་མི་སོང་མི་འདྲ་དེ་འདྲ་བའི་མྱོང་བའི་སེམས་ནང་ལ་དགའ་པོ་སོང་མི་འདྲ་མཐོན་པོ་བསགས་པོ་ད། དེ་ཡིན་པའི་བརྒྱུད་རིམ་གྱི་ཁྲོད་དུ་དེ་རིང་འདྲ་ཆ་དགོས་ཀྱི་ང་ཁྱེད་ནས་མ་འདྲ་ད་ལག་རྟགས་ཆུང་ཆུང་སོང་མི་འདྲ་དེ་ན་འདྲ་མདོར་བསྡུས་ཁྱེད་ནས་ཁྱེད་ཚོ་གི་ལོ། རྒྱབ་སྐྱོར་རེ་གྱིས་ད། ལག་རྟགས་ཁ་ཤས་རེ། ཁ་དོག་ད་ཀ་རེད་སོ་ད་ཀ་ཙ་ཉིད། ཁྱེད་ཡིན་ཟེར་ན་ཁྱེད་ཚོ་གི་ལོ་ཁོ། ད་ཨ་རོ་བུ་ནི་ཁྱོད་འདྲ་འགྲོ་ལྷག་པར་གྱིན་ད་ང་ག་ད་ལྟ་སྤྱི་ཚོགས་ཀྱི་ཁ་ནས་མ་ར་གྲོགས་པོ་ཡིན་ན་འདྲ་དགའ་བཟང་ཡིན་ན་འདྲ་སྣེ་མང་པོ་རུ་བཏང་འདུག་བརྒྱུད་རིམ་གྱི་ཁྲོད་དེ་མ་ར་ཉེ་འབྲེལ་དགའ་བཟང་གི་སྤོ་ཐམས་ཅད་ཡིན་ན་འདྲ་དེ་ག་ཁྱེད་མིག་དཔེ་བལྟས་ན་གཡས་པ་ལ་ལྟ་དགོས་ལེ་ཟེར་མི་འདྲ་རྫོགས་རྒྱུ་ཟེར་མི་འདྲ་ལྷག་པར་གྱིན་ད་ཁྱེད་ཚོ་གི་ལོ་དེ་གི་ཐད་དེ་ནི་མ་ར་དགའ་བསུ་ཆེན་པོ་རེ་ཐོབ་ད། དེ་ནས་ང་ཚོ་བོད་ཀྱི་དྲ་དཔོན་དྲ་ཚོང་པ་ཐམས་ཅད་ཡིན་ན་འདྲ་ད་ཁྱེད་ཚོ་གི་ལོ་བོད་སྐད་རྒྱག་མ་ཤེས་ཏེ་དོ་ཟེར་མི་འདྲ་རྒྱག་ཤོར་དོ་བས་ཏེ་དོ་ཟེར་མི་འདྲ་ད་དེ་ལ་མཐོང་ཆེན་ཟེར་མི་འདྲ་ལ་ཆེ་ཙམ་མ་ཤེས་ཚར་བའི་སྐབས་སུ་དེ་ནས་ལོ་ཆུང་ང་གསར་ཅན་གྱི་ད་ལོ་ཆུང་ཚོ་གི་མ་ནས་ད་དེ་ལ་ཆེ་ཤུགས་རྐྱེན་ངན་པ་ཆགས་འདྲ་དོ་ཟེར་མི་འདྲ་དུ་རོགས་ཀྱི་རྣམ་པ་མང་པོ་རུ་ཆགས་ཡང་འདུག་དེ་ནས་སྤྱི་བཏང་ཁྱོད་འདྲ་ཆགས་དགོས་ཀྱི་ན་ད་དེ་གི་ཐད་ཀ་པོ་སོང་ནི་མ་ར་ད་དཀའ་ངལ་འབད་བརྩོན་ལྷག་པར་གྱིན་ད་ཆེ། ད་ཁྱོད་ཐད་གཏོང་བས་ནི་ད་ཉིད་པ་ལ་ངས་ཅ་ལག་ཁེར་མོ་བཙོང་དེ་ལས་རེག་མ་མྱོང་། དེ་སྤྱི་བཏང་འདྲ་ཆགས་དགོས་ཀྱི་མ་གཞི་ང་གི་ཕར་བཏང་འདུག་པ་སྐབས་སུ་ད་དྲ་དཔོན་མཛད་ན་འདྲ་དྲ་ཚོང་མཛད་ན་འདྲ་ཁྱེད་དག་གི་ཚོང་གི་མི་ཡོང་འགྲོ་ལེ་རེད། ཁྱོད་འདྲ་ཆགས་དགོས་ཀྱི་ན་ད་དེ་གི་ཐད་ཀ་པོ་སོང་ན་ཆེ་དཀའ་ངལ་འབད་བརྩོན་ལྷག་པར་གྱིན་ད་ཆེ། ད་ཨ་ནི་མ་ར་རྩིས་འཕྲོ་ཁ་འདོན་ནི་མ་ར་ཐད་གཏོང་ཟིན་འདུག་པ་སྐབས་སུ་དཀའ་ངལ་བསགས་པོ་འོ་ས་ད་ལ་དེ་གི་ཐད་ཀ་པོ་སོང་ན་མ་ར་ཁ་ཉིན་ཙིག་ལ་བལྟས་དེ་ལས་སུ་མ་ར་དུ་རོགས་རེ་བའི་རྒྱོག་འགྲོ། དེ་ང་འདྲ་ཆགས་དགོས་ཀྱི་ཨ་ནི་མ་ར་སྒོར་མོ་2000་འུ། ཁྱེད་ལ་ཁྱེད་ཚོ་གི་ལོ་ད་རུང་མུ་མཐུད་དུ་ང་ཚོ་གི་བོད་མི་རིགས་ཀྱི་རིག་གནས་ཡིན་ན་འདྲ། དེ་གི་ཐད་ཀ་པོ་སོང་ན་མ་ར་ཁྱེད་རེ་བ་ཆེན་པོ་འུ། དེ་ཡིན་པའི་སྐབས་སུ་ད་དེ་རིང་ཨེ་རེད་ལག་རྟགས་མཛད་ན་འདྲ་མདོར་བསྡུས་ཁྱོད་ན་མུ་མཐུད་ཚེ་ཧྲིལ་པོ་ལས་ཟེར་མ་འདྲ་ད་དེ་འདྲ་རེ་བ་འུ། སྒོར་མོ་དེ་ སྒོར་མོ་དགོས། དེ་དགོས། ཁྱོད་རང་མོ་དགོས་རེད། ང་ངོ་མ་ཁྱེད་ཚོ་གི་ལོ་ཁོ་སེམས་རུ་པོ་ལྡན་ནས་མ་ར། ཁྱོད་ཀྱི་ཁྱེད་མི་རིགས་འདི་ལ་ཁྱེད་བརྩེ་བ་དང་དུང་བ་སྣེ་མང་པོ་རེ་ཁ་ནས་ཆགས་ཏེ་སོང་མི་འདྲ་དུ་རོགས་རེ་རིང་ཡིན་འདུག་དེ་ངོ་རང་ཉིད་འདྲ་ཆགས་ཀྱི་ཀྱི་མི་སུ་ཡིན་ན་ད་ལྟའི་བརྩེ་བ་དུང་བ་མེ་ཏོག་སོགས་ལས་མ་རེད། ད་ང་ཚོ་སོ་སོ་གི་ཁྱེད་ནུས་པ་ཁར་གྱི་ཀླད་པ་སོང་མི་འདྲ་ད་དེ་གི་ཁ་ནས་མ་རོགས་ཚ་པོ་སྐབས་སུ་དེ་འདྲ་གི་ལྷག་བསྡད་དུ་སོང་མི་འདྲ་མང་པོ་འོ་ཅི་རེ་ལས་མི་རེད་རེད། དེ་ནས་ང་རེ་བ་ཆེ་ཤོས་ལ་ད་ཁྱེད་འདྲ་ཆགས་དགོས་ཀྱི་ན་ཁྱེད་མུ་མཐུད་དུ་དེ་སྔ་ཧྲིལ་པོ་འབད་བརྩོན་བསགས་པོ་བས་དེ་ད་རུང་འདྲ་ཆགས་དགོས་ཀྱི་ན་དེ་གི་ཁ་ལ་མར་ཁྱེད་ཧྲིལ་པོ་དང་འབད་བརྩོན་ཟེར་རོགས་ཚོ་ལས་རེ་བ་ཆེན་པོ་འུ། ལགས་སོ། ཨོ་ཡ། དེ་ནས་ད་དེ་རིང་གཙོ་ཆེ་ང་འདྲ་ཡིན་ན་ད་ཐད་གཏོང་དེ་འདྲ་ཅིག་འགྲོ་འདུག་ཡོད་རེད། དེ་ནས་དེ་ག་རེ་རེད། ད་མི་སྒེར་གི་ཅིག་སྒོར་མོ་སྤྲད་དེ་དེ་དཀའ་ལས་ཁག་པོ་རེད། དངོས་གནས་དྲང་གནས། རྒན་ཁྱེད་དེ་ག་རེ་དཔལ་འབྱོར་མི་འདུག་ཟེར་གི་མིན། དེ་མི་དཔལ་འབྱོར་ཡོད་མེད་ཡོད་རེད་བ། སྒོར་མོ་2000་ཟེར་ན་སྟབས་བདེ་བོ་མ་རེད་བ། དྲང་མོ་བཤད་ན་རེད། དེ་ཡིན་དུས་ཅིག་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་རེད་འདུག་དེ་ཡིན་དུས་རྒན་ཁོང་ད་ན་ང་ལ་ལྟ་མཁན་ད་མི་གྲངས་དེ་ཚོ་ཡོད་རེད་བ། དེ་ངས་ཁྱེད་ལ་ཕན་ཡང་ཅིག་ཐོགས་འགྲོ་ཟེར་ན་ད་སྤྱིར་བཏང་མི་ཟེར་ཡ་དེ་ཕར་བསྟན་ཚུར་བསྟན་རེད་བ། ཡང་ཅིག་ཕན་འདྲ་ཐོགས་ན་ཡང་རྒན་ཁྱེད་ངོ་སྤྲོད་ཅིག་གནང་རོགས། ང་བསྟན་འཛིན་བཀྲ་ཤིས་ཚོ་ནས་སྤྱིར་བཏང་ཁྱེད་ཚོ་གི་ལོ་ཁོ་སྤྱི་ཚོགས་ཀྱི་ཁ་ནས་མ་ར་ད་ལས་ཀ་འདྲ་མིན་སྣ་ཚོགས་སྣེ་མང་པོ་རེད། ཁྱེད་ཚོ་གི་ལོ་ཚོང་ཁང་རྒྱག་རྒྱུ་ཡིན་ན་འདྲ། ལས་ཀ་ལས་རྒྱུ་ཡིན་ན་འདྲ། ད་སྤྱིར་བཏང་ང་ཚོ་གི་བོད་མི་རིགས་ཚོ་གི་མི་སུ་དང་སུ་ཡིན་སོང་ན་ད་དེ་མི་རིགས་ཀྱི་རིག་གནས་དང་རིག་གཞུང་འདི་ལ་100%ཁོ་བརྩེ་བ་དང་དུང་བ་འོ་རྒྱུ་རེད། དེ་ང་དང་ང་མཁས་པོ་ཆེ་མ་རེད། མདོར་བསྡུས་བྱས་ན་ཁྱེད་ལྟ་བུ་ད་ང་ཚོ་གི་ལོ་ཉུང་བོད་མི་རིགས་ཀྱི་རིག་གནས་དར་སྤེལ་གཏོང་འདོད་མི། སྲོལ་རྒྱུན་གྱི་རིག་གནས་ལ་བརྒྱུད་སྤེལ་གཏོང་འདོད་མི། ད་ལོ་ཆུང་ཐམས་ཅད་ཡིན་ན་འདྲ། མདོར་བསྡུས་བྱས་ན་ད་ཉེ་ཚ་གི་སྤྱི་ཚོགས་ཀྱི་ཁ་ལ་མ་ར་ད་ ཚོང་རྒྱག་འདུག་པ་ཡིན་ན་འདྲ། ཁེ་ལས་སྡེ་ཁག་ཡིན་ན་འདྲ། ད་དེ་འདྲ་གི་ཅིག་ཁྱེད་ཚོ་གི་ལོ་རྒྱབ་སྐྱོར་འོས་རྒྱུ་རེད་བསམ་འདུག་དེ་ང་རང་ཉིད་འདྲ་ཆ་བཞག་རྒྱུ་ན་དངོས་པོ་ཁོ་ཁྱེད་ཚོ་གི་ལོ་ཁྱེད་ལ་མི་མཐུན་སུ་མི་འདྲ། ལྷག་པར་ཅན་དུ་ངོ་གི་འབྱུང་ཚུལ་བ་ཚུལ་གྱི་ཁ་ནས་མ་ར་ད་ཁྱེད་ཚོ་གི་ལོ་ཁོ་རྒྱབ་སྐྱོར་སུ་མི་འདྲ་དེ་འདྲ་ར་ཡོད། ལགས་སོ་ལགས་སོ། ཧོ་ཡ་བཀའ་དྲིན་ཆེ། དེ་ནས་ད་རྒན་ཁོང་ཚོང་ག་འདྲ་རྒྱག་གི་ཡོད། དེ་ནས་ངས་ཡང་རོགས་པ་ཕོག་ན་རོགས་པ་རྒྱག་དགོས་ར་100%ཐམ་པ་ཨ་རེད། ལགས་སོ། དེ་ང་སྤྱི་བཏང་མི་འདྲ་ཁ་རྒྱ་བསྡུ་རོགས་ཟེར། དེ་ནས་ལས་ཀ་འདྲ་ད་སློབ་ཆེན་གྱི་སློབ་མ་མཐར་ཕྱིན་དེ་དོ། སྒོས་ལྷག་པར་ཅན་དུ་ང་ཚོ་བོད་ཀྱི་ཁ་ནས་མ་འདྲ་སློབ་ཆེན་སློབ་མ་མཐར་ཕྱིན་ས་ཚོགས་མ་ནས་དེ་ནས་ང་ཚོ་ནང་ལ་ཕར་ལོག་འགྲོ་ནས་གོ་སྐབས་བསྡད་དེ་དོ་སོ་མི་འདྲ། གོ་སྐབས་མེད་དེ་དོ་སྤུན་ཟླ་མང་པོ་རེད། དེ་ལས་མི་ད་ད་དེ་འདྲ་ལ་ཅིག་གོ་སྐབས་འདྲ་སྤྲད་རབས་ད། དེ་ནས་མ་ཡིན་ན་ཅིག་ཁྱེད་ཚོ་གི་ལོ་ཁོ་གྲོགས་པོ་དགའ་བཟང་ཡིན་ན་འདྲ། ད་དེ་ལ་ཅིག་གྲྭ་ཚང་རྒྱ་ལོ་ཡིན་ན་འདྲ། སྤྱི་ཚོགས་ཀྱི་ཁ་ནས་མ་ར་ད་ཨ་ནི་མ་ར་ཞབས་ཞུ་ལྟེ་གནས་ཁ་ནས་མ་ར་ད་ཕེབས་ཤིང་སུ་མི་འདྲ་ལེ་རེད་ལེ་མི་རེད། དེ་ལ་དེ་རོགས་སེ་འགྲོ་འདུག་ནས་དེ་རོགས་འགྲོ་འདུག་པ་སྐབས་སུ་དེ་ནས་མི་ཐམས་ཅད་ལ་འཚར་ལོངས་སྲུང་སྐྱོབ་ཀྱི་ཐད་ནས་ཡིན་ན་འདྲ། སྤྱི་བཏང་འདྲ་བའི་རྒྱུ་ན་ཡག་པོ་གདའ། ལགས་སོ། རེད་རེད་རེད། ད་བྱ་བ་རླབས་ཆེན་པོ་རེད། དྲང་མོ་བཤད་ན་ང་འདྲ་ཡིན་ན་ཡང་ཐད་གཏོང་དེ་འདྲ་བྱས་འགྲོ་འདུག་ཡོད་རེད། དེ་ཐད་གཏོང་དེ་དཀའ་ཁག་ཡོད་རེད། དེ་རང་རང་གི་དོན་རུ་བ་གཙོ་ཆེ་ཨ་རེད། དེ་ཡིན་དུས་ཡང་ཅིག་ག་རེ་རེད། ད་ཁྱེད་འདྲ་པོ་ཅིག་ཡིན་ན་ཅིག་ད་ད་ལྟ་ང་ཚོ་གཙོ་ཆེ་སློབ་ཆེན་སློབ་མ་དེ་ཚོ་ལས་ཀ་མ་རག་མཁན་དཀའ་ལས་ཁག་པོ་འདུག་བ་མང་པོ་ཅིག་ལ། ད་འདི་ཚོ་འདྲ་ཅིག་ལས་ཀ་སྤྲད་དེ་ཚོ་སྤྲད་ཡ་དེ་དངོས་གནས་རླབས་ཆེ་བ་བྱ་བ་རེད། ད་ཅིག་སྣེ་ཁྲིད་འདྲ་ཅིག་བྱ་བ་ཡ་ཤུགས་རྒྱག་དགོས་ཀྱི་རེད་ཟེར། ང་ཚོ་གི་འགྲུབ་རྒྱུ་མེད་པ་མ་རེད་ཟེར། དེ་འདྲ་ཅིག་སྐུལ་མ་འདྲ་གཏོང་དགོས་རེད་བ། དེ་དངོས་གནས་དྲང་གནས་དེ་འདྲ་དགོས་ས་རེད། ཡག་པོ་རེད། ད་གི་ན་ང་ཚོ་གི་སྤྱི་བཏང་ཁྱེད་ཚོ་གི་ལོ་ད་ལྟ་འདྲ་ཆ་བཞག་རྒྱུ་ན། ཕ་ཡུལ་ནང་པ་ནས་ཚོང་ལས་རྒྱག་རྒྱུ་མི་གདའ། ལས་ཀ་ལས་རྒྱུ་མི་གདའ། དེ་ནས་གཞན་པ་ཐམས་ཅད་ལ་ཨ་ལི་མ་བསམ་ཚུལ་འདྲ་བསམ་བློ་དེ་འདྲ་རེ་བཏང་ནས་དེ་ནས་བསྡད་བཞག་ན་དེ་ནས་ལོ་གྲངས་ཚོ་དེ་འགྲོ་སྟབས་བདེ་པོ་སོང་འདྲ། དུས་ཚོད་ཐུང་ཐུང་ནང་འགྲོ་འགྲོ་འགྲོ་ར་ཁོ། དེ་ལྟ་བུ་རེད་ཚར་བ་སྐབས་སུ་སྤྱི་བཏང་འདྲ་ཆ་བཞག་རྒྱུ་ན་ཁོ། དབུས་ཉི་མ་ལྷ་ས་ནས་མར་ད་ལྟ་ཁོ། མི་རིགས་གཞན་པ་ཡིན་ན་འདྲ། ད་ཚོང་ལས་ཀྱི་ལྟེ་གནས་རེ་རེད་དེ་ལ་དེ་གི་ཐོག་ནས་མར་ང་ཚོ་གི་ཅིག་གོ་སྐབས་དམ་འཛིན་ཡང་དག་པ་རེ་ཟིན་ཐུབ་སོང་ན། སྤྱི་བཏང་འདྲ་ཆ་བཞག་རྒྱུ་ན་ཅིག་ང་ཚོ་ཕ་ཡུལ་ས་ཁོག་ལུང་ཁོག་ནས་གོ་སྐབས་དེ་མ་འདྲ་པ་ཅིག་ལས་ཀ་འདྲ་མིན་སྣ་ཚོགས། ཞབས་ཞུ་གི་ལས་ཀ་ཡིན་ན་འདྲ། ཚོང་ལས་ཀྱི་བྱ་བ་ཡིན་ན་འདྲ། ཟ་བཞག་གི་ལས་ཀ་ཡིན་ན་འདྲ། སྣེ་མང་པོ་རེ་ཁ་ནས་མར་ཅིག་གོ་སྐབས་དེ་མང་ཁ་ད་སུ་མི་འདྲ་དེ་རོགས་ཀྱི་རྣམ་པ་རེ་ཆགས་འདུག་དེ་ང་འདྲ་ཆ་བཞག་རྒྱུ་ན་ད་ཉི་མ་ལྷ་ས་ལ་ཙམ་ཅིག་ཁྱེད་ཚོ་གི་ལོ་ཕལ་ཆེར་ལྔ་དྲུག་སུ་མི་འདྲ་ད་དེ་རོགས་རེ་རེད་དེ། ཨོ་ལགས་སོ་ལགས་སོ། ཨོ་རེད་ད། ལོ་ལྔ་དྲུག་ཨོ་རེད། ད་གཙོ་ཆེ་ལྷ་ས་ལ་ལས་ཀ་དེ་འདྲ་ལས་ཀྱིན་ད་གྲོང་ཁྱེར་ཆེ་ས་ལས་ཀ་ལས་ཀྱིན་ནི་གྲོང་ཁྱེར་ཆེ་ས་ནས་ལས་ཀ་འགྲུབ་རྩ་པོ་ཡོད་རེད་བ། དེ་རེད། འགྲུབ་རྒྱུ་མང་པོ་ཡོད་རེད་བ། དེ་ཡག་པོ་རེད། དངོས་གནས་དྲང་གནས། དེ་ནས་རྒན་ཁོང་ལ་ཁྱེད་མདའ་ཡང་ཡོད་ལ། མདའ་ཡང་ཡོད། མདའ་ཡང་དེ་མང་པོ་ཅིག་གི་ཡང་མདའ་ཡང་ཅིག་སྟོན་དང་ཟེར། མདའ་ཡང་བསྟན་འཛིན་བཀྲ་ཤིས་ཟེར། སློབ་གྲྭ་ལ་འགྲོ་མྱོང་ཐོག་རེད། ལྷག་པར་ཅན་དུ་རིག་གནས་ཆེ་བ་ཆུང་བ་སོགས་མི་འདྲ་མདོར་བསྡུས་བྱས་ན་ཁོ་ད་དེ་ལ་ཅིག་སྦྱང་མྱོང་ཐོག་དེ་འདྲ་གི་མི་རེད། ཆུང་དུས་སྐབས་སུ་མི་སུ་ཡིན་ན་ཁོ་རང་རང་སོ་སོ་གི་ཅིག་ཕུགས་བསམ་འདི་ལ་ཅིག་མི་རིགས་དེ་སྲོལ་རྒྱུན་རིག་གནས་དེ་ཅིག་དར་སྤེལ་གཏོང་རབས་བསམ་བློ་དེ་འདྲ་རེ་གཏོང་གི་ཡོད་རེད། དེ་ནི་ཅིག་འཚོ་བ་གི་དཀའ་ངལ་འཕྲད་ན་ཡིན་ན་འདྲ། དེ་ལས་ཀ་རེ་གི་རྣམ་གཡེང་གི་འཕྲོ་དེ་ནི་མ་འདྲ་ཅིག་དེ་ཁ་ཕྱོགས་དེ་ལ་ཅིག་བར་ཐག་རིང་སོང་ནས་སོང་མི་འདྲ་རྣམ་པ་མང་པོ་རེ་ཆགས་དེ་རེད། དེ་རྒན་ཁྱེད་རང་འདྲ་ཆ་བཞག་རྒྱུ་ན་ད་ཅིག་ལས་ཀ་དེ་ལ་ཅིག་འགོ་བཙུགས་འོང་པའི་བརྒྱུད་རིམ་གྱི་ཁྲོད་དུ་ནི་མ་ར་གཏམ་དཔེ་གི་འགོ་བཙུགས་རྒྱུ་སོང་མི་འདྲ། དེ་ནས་དེ་མཚམས་མཚམས་ཁ་ནས་མ་ར་ང་ཚོ་བོད་མི་རིགས་ཀྱི་ཅིག་བར་སྐོར་གྱི་ཉིན་ལ་རྩ་གང་ནས་འགྲོ་འོང་པའི་བརྒྱུད་རིམ་གྱི་ཁྲོད་དུ་ནི་བོད་མི་རིགས་ཀྱི་ཅིག་སྲོལ་རྒྱུན་དང་རིག་གནས་ཉམས་པ་དེ་ལ་སླར་གསོ་མ་ཉམས་པ་ལ་ཅིག་གོང་འཕེལ་སོང་མི་འདྲ། མདོར་བསྡུས་བྱས་ན་སྣེ་མང་པོ་རེ་ཁ་ནས་མ་ར་དར་སྤེལ་དེ་འདྲ་རེ་གཏོང་འོང་པའི་སྐབས་སུ་ང་ཚོ་ཕ་ཡུལ་ལ་སུ་འགྲོ་འོང་པའི་སྐབས་སུ་བུ་ཚ་ན་གཡས་པ་འདྲ་ཚ་དགོས་ལས་བཟོ་བཟོ་སྤྲོད་ད་ཁོ། དེ་ང་ཚོ་འདྲ་ཆ་བཞག་རྒྱུ་ན་མ་འོངས་པ་ཅིག་བུ་རབས་ཚ་རྒྱུད་དེ་འུ་སྲིད་པ་རེད། རེད། དེ་ནི་ང་ཚོ་གི་ཅིག་མཁས་པ་ཐམས་ཅད་ཀྱིས་གསུངས་པ་ནང་བཞིན་མི་རིགས་བཟོ་རྒྱུ་དེ་ལ་ཅིག་ཆེས་གཙོ་ཆེ་བ་དེ་ཅིག་སྐད་དང་ཡི་གེ་རེད་ལས་མི་རེད་ཁོ། དེ་དེ་འདྲ་ཆ་བཞག་རྒྱུ་ན་ད་ལོ་ན་ནིང་འདྲ་ཆ་བཞག་རྒྱུ་ན་མི་མང་པོ་རེ་གི་ཅིག་བཤད་མི་ཤེས་རྒྱུ་རེད་རྒྱུ་སོང་མི་འདྲ། ད་དེ་ལ་བརྗེད་རྒྱུ་སོང་མི་འདྲ། སྣེ་མང་པོ་རེ་ཁ་ནས་དཀའ་ངལ་མང་པོ་འཕྲད་གི་ད། དེ་དེ་འདྲ་ཆ་བཞག་རྒྱུ་ན་ང་རང་གི་སྤྱི་བཏང་རྒན་ཁྱེད་ཀྱི་ཐད་གཏོང་བཏང་འདུག་པའི་སྐབས་སུ་ཅིག་སློབ་གྲྭ་གི་ར་བ་ཁ་ནས་སློབ་ཆ་ཐོག་ཐམས་ཅད་ཅིག་རྗེས་དྲན་ཟིན་ཐུབ་རྒྱུ་སོང་མི་འདྲ། ད་དེ་གི་ནང་ནས་མ་ར་ངོ་གི་དེ་དྲན་གསོ་ཟིན་ཐུབ་རྒྱུ་སོང་མི་འདྲ། སྣེ་མང་པོ་རེ་ཁ་ནས་མ་ར་བཟང་ཆ་མང་པོ་རེ་བསྟན་འདུག་དེ་ང་ད་མི་མང་པོ་རེ་ལ་དེ་འདྲ་སྐུལ་སློང་དྲན་སློང་ཟིན་པའི་སྐབས་སུ་ད་དེ་ལ་ཕན་ཐོགས་གསལ་པོ་ས་ད། དེ་ང་རང་འདྲ་ཆ་བཞག་རྒྱུ་ན་སྤྱི་བཏང་ཆ་ཁྱེད་ཚོ་གི་ལ་རྒན་ཁྱེད་རང་ཐད་གཏོང་ནང་ནས་ཉེན་ཁ་རྟག་པ་བཞིན་དུ་ལྟ་གི་ཡོད། ལྟ་འམ་བརྒྱུད་རིམ་གྱི་ཁྲོད་དུ་མ་ར་མི་གཞན་པ་ཐམས་ཅད་ཀྱིས་དེ་ཁྱེད་ཚོ་གི་ལོ་ད་དེ་ལ་རྒྱབ་སྐྱོར་གསལ་པོ་ད། དེ་ང་རང་འདྲ་ཆ་བཞག་རྒྱུ་ན་ཁྱོད་ཨ་རུ་ཆགས་སོང་ཡ་སེམས་མང་ཆགས་སོང་ད། མདོར་བསྡུས་བྱས་ན་ཁོ་ཆེ་བ་ཆུང་བ་གྱི་ཁ་ནས་མ་ར་ད་དེ་ལ་ཅིག་རྒྱབ་སྐྱོར་ཡོད་ཟེར་རྒྱུ་ད་དེ་འདྲ་རེ་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་ད་ ངས་ད་ག་རེ་རེད་ཅེས་མང་པོ་འདྲ་བཤད་ཤེས་ཀྱི་མེད་རེད། དེ་རིང་ལོ་བརྒྱ་ཕེབས་ཡིན་དུས་དངོས་གནས་དྲང་གནས་ཅིག་ད་དྲང་མོ་བཤད་ན་ང་ཚོ་དེ་རིང་ཁ་སང་ཅིག་ཁ་གི་ཅིག་བཤད་ནས་ད་མང་པོ་འགྲོ་བསྡད་ཡོད་རེད་བ། དྲང་མོ་བཤད་ན་རེད། དེ་རེད། ལག་ལེན་གཏོང་མཁན་དངོས་གནས་དྲང་གནས་ཉུང་ཉུང་རེད། དེ་ཡིན་དུས་ང་ཟེར་ན་ཡང་ཅིག་དངོས་གནས་དྲང་གནས་ཆེན་པོ་ཐོབ་ཡོད་ནི་མ་རེད་དེ། ཁྱེད་རང་གི་བསམ་བློ་དེ་དང་གཅིག་དེ་ནས་སྒོར་མོ་གཏོང་ཕོད་དེ་དང་གཉིས། དེ་ནས་བསམ་བློ་ཀུན་སློང་གཙང་མ་ཅིག་བྱས་ནས་སླེབས་ཡོང་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཅིག་དཔག་ཚད་མེད་པའི་གི་རིན་ཐང་ཅིག་རེད་དྲན་གྱི་ཡོད། དངོས་གནས་དྲང་གནས། དེ་ནས་ད་མང་པོ་ཅིག་གིས་དེ་ནས་ཡང་བསམ་གྱི་ཡོད་ན་ཐང་རེད། ཁྱེད་རང་ཕལ་ཆེར་ད་ངེད་གཉིས་དེ་སྒོར་མོ་དེ་ཚོ་དེ་ཚོང་རྒྱག་རྒྱུ་རེད་བསམ་གྱི་རེད་ཡོད་ན་ཐང་། དེ་རྒན་ཁོང་འདྲ་ཡིན་ན་དེ་རིང་ཚོང་ཟེར་ན་ཡང་ང་གི་རྒྱག་ཤེས་ཀྱི་མ་རེད་བ། ད་དེ་མ་འོངས་པ་དེ་ནས་ང་ཚོ་གི་ཁ་ཕྱོགས་ག་རེ་འགྲོ་དགོས་ཧ་གོ་གི་མ་རེད་བ། དེ་ད་ལྟ་ང་ཚོ་གི་གཙོ་ཆེ་བ་ང་ཚོ་གི་ཐད་གཏོང་གི་ནང་དོན་དེ་ཡག་པོ་ཞིང་འབྲོག་མང་ཚོགས་ལ་ཕན་བཏགས་ཡོང་ཟེར་ནས་ནི་ང་གི་ཅིག་ག་རེ་རེད། སྣེ་གཅིག་མ་ཤེས་ནས་དེ་ཅ་ལག་བཙོང་བསྡད་དེ་ཡོད་ན་ཡང་འབྲས་བུ་ཡོད་མ་རེད་བ། དྲང་མོ་བཤད་ན་རེད། སྤྱིར་བཏང་ཚང་མ་ལ་དགོས་མཁོ་ཡོད་རེད། ཅ་ལག་དེ་དགོས་མཁོ་ཡོད་རེད་དེ། དེ་ང་ཏོག་ཙམ་ཟ་ཡག་དེ་དགའ་པོ་ཞེད་སྣང་འདྲ་བྱས་དེ་འདྲ་བྱས་བསྡད་ཡོད་ན་ང་དེ་ལས་ཀ་དེ་ཡང་དྲང་མོ་བཤད་ན་སེམས་གཏིང་ནས་ལས་ཀ་དེ་འདྲ་ཡོད་མ་རེད། དེ་ཡིན་དུས་དེ་རྒན་ཁོང་གི་ད་ཆ་རེད། རྒན་ཁོང་ཡིན་ན་ཚོང་ལས་ལས་མཁན་རེད་འདུག་དེ་ཁོང་ལ་ང་གི་ཚབ་བྱས་ནས་ཁོང་ལ་རྒྱབ་སྐྱོར་ཟེར་གྱི་ན་འགྲིག་གི་འདུག་བསམ། དངོས་གནས་དྲང་གནས་ཁོང་ཀུན་སློང་གཙང་མ་དེ་ལྟ་བུ་ང་ཚོ་གི་ཅིག་ཁྱེད་ད་ལྟ་ཐོན་རྫས་ཅི་ཡོད། ཐོན་རྫས་ད་ང་གི་ཅ་ལག་འདྲ་མི་འདྲ་སུ་མི་འདྲ་སྣེ་མང་པོ་རེ་ཁ་ནས་དར་ཁྱབ་བཏང་ནས། སྤྱིར་བཏང་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་རྒྱ་ནག་ནས་མ་ར་སྨན་རྫས་འདྲ་མི་འདྲ་མང་པོ་འོ་ལེ་རེ་ལེ་མི་རེད། དེ་གི་ཐད་ཀ་པ་སོང་ནས་ད་པར་ནས་བཏང་། དེ་ལྷག་པར་ཅན་ད་ང་ཚོ་གི་བོད་ཀྱི་ཚོང་རྟགས་རྒྱག་འདུག་ནས་ཅ་ལག་སྣེ་མང་པོ་རེ་ཁ་ནས་མ་ད་ཆེ་ཆེ་ཚོ་གི་ལོ་དེ་སྔ་ད་པར་དང་སྤྱི་ཚོགས་ཀྱི་ཁ་ལ་གཡང་རུ་འགྲོ་ནས་རེད། དེ་ནས་ཆེ་ཆེ་ཚོ་གི་ལོ་ཁོ་ང་རང་སོ་སོ་ལ་ཆེ་དྲག་གི་ཐད་ཀ་པ་སོང་ནས་མ་ར་དེ་རྣམ་གྲངས་ཀྱི་ས་པོ་མ་མེད་ཚ་བོ་ཀ་ས་ང་ཚོ་ཧ་གོ་མ་འུ་སི་པ་རེད། ང་ཧ་མོ་མ་ད་ཆེ་མང་ཆེ་ས་ས་མ་ད་དྲོ་གི་རྣམ་པར་ཆ་དེ་ལེ་མི་རེད། ངས་ཁྱོད་ཀྱི་གསུངས་པ་ནང་ཡིན་ད་ལྟ་ནི་ཆ་གི་ཅན་ཆེ། ང་གི་དེ་རིང་ནས་ཁྱེད་རྒྱབ་སྐྱོར་བྱེད་དུ་ནང་ནས་མར་ཆ་ཡི་སམ་འདྲ། ད་དེ་ཁོ་གེ་གི་ཤེས་ཀྱི་རེད། སྤྱིར་བཏང་ང་གི་ཁྱེད་ཚོ་གི་ལོ་ཁྱོད་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་ཆེ་ཚུགས་ཆུང་ཚུགས་ག་ནས་མར་རྒྱབ་སྐྱོར་བྱེད་འདོད་ཀྱི་གཙོ་བོ་ཅན་ཡིན་ཟེར་ན། མི་མང་པོ་རེ་གི་ཞིང་མི་བདག་དགོས་པ་ཆེད་དུ་ད་རྒྱུག་རྒྱུ་རྩིས་རྒྱུ་སམ་འདྲ་རྒྱ་ནས་མར་ད་ཅ་ལག་བཙོང་རྒྱུ་སམ་འདྲ་དེ་རོ་བས་ཚ་པོ་ག་ས་ཆེ་ཚད་ཀྱི་རྩ་བ་དོན་གྱི་སྙིང་པོ་སམ་འདྲ་དེ་རེད་ཐོག་ལ་མ་རེད་ལེ་མི་རེད། ཁོ་ཁྱེད་འདྲ་ཆ་གི་ཅན་ད་ཟླ་དུམ་པ་རེད་དེ། མདོར་བསྡུས་བྱས་ན་བརྙན་ཐུང་འདི་བླངས་ནས་ལོ་དུམ་པ་རེད་དེ། དེ་གི་བརྒྱུད་རིམ་གྱི་ཁྲོད་དེ་ནས་མར་ཉི་མ་གཅིག་ལ་ཁྱེད་ཅ་ལག་བཙོང་རྒྱུ་ཁྱབ་བསྒྲགས་སམ་འདྲ་དེ་གི་ཐད་ཀ་པ་སོང་ནས་མི་བདེ་ཐོག་སམ་འདྲ། ཤ་ཞེན་རུས་ཞེན་གྱི་ནང་ནས་མར་ང་ཚོ་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དེ་ལ་དགའ་བ་དང་དུང་བ་ཡོད་ཚ་པོ་སྐབས་སུ་ནམ་སྔ་ལངས་ནུབ་ཉིན་ཚོད་ཟིན་ཡིན་པ་སྐབས་སུ་ང་སེམས་གཏད་ས་སམ་འདྲ། གཙོ་ཆེ་སམ་འདྲ་ངོ་དགའ་སོ་དེ་ཡིན་འདུག་ལགས་སོ་ལགས་སོ། ཨོ་ཡ། དེ་དེ་རིང་ངེད་གཉིས་འཁྲབ་སྟོན་སྣེ་གཅིག་མིན་ཨེ་རེད། འཁྲབ་སྟོན་ཟེར་འཁྲབ་ཤེས་གི་མ་རེད། དེ་ཁ་ཤས་ཅིག་གི་ཡང་དེ་བསམ་གི་ཡོད་ན་ཐང་གི་རེད། དེ་དེ་རིང་ལོ་རྒྱ་དེ་ནས་སྒོར་མོ་མང་པོ་ཅིག་ཁོ་མི་ཅིག་གི་དེ་འདྲ་ཅིག་དངོས་གནས་དྲང་གནས་དེང་སང་གི་སྤྱི་ཚོགས་ཡོད་མ་རེད། དེ་འདྲ་དེ་འདི་ཚང་མ་ཅིག་ཧང་འདྲ་སེང་དུ་ཡོད་རྒྱུ་རེད། དེ་རྒན་ཁོང་འདྲ་ཡིན་ན་ཀུན་སློང་གཙང་མ་བྱས་ནས་དེ་འདྲ་སླེབས་འདུག་བ། དེ་ཡིན་དུས་ང་ཚོ་ག་ཡང་ཅིག་མི་ཟེར་ཡ་དེ་ཕར་ཕན་ཚུར་ཕན། ཁྱེད་ཚོས་ང་ལ་རོགས་པ་རྒྱག་ནས་ངས་ཕར་རོགས་པ་རྒྱག་ད་ལྟ་གི་རེད་བ། 100%་ཅིག་རང་གི་ནུས་པ་ལ་བརྟེན་ཐོག་ནས་རྒྱག་ད་ལྟ་རེད། ད་ད་ལྟ་ང་ལ་ཏོག་ཙམ་ཡོད་རྒྱུ་ཞིག་མ་རེད། དེ་ནས་17000་སླེབས་དགོས་ཟེར། ཁོང་རྣམ་པ་ད་དུང་སླེབས་མི་འདུག 17000་ཡར་སླེབས་དགོས་རོགས་ཅེས་རེད། ཁོང་17000་ལ་ཡར་སླེབས་དགོས་རོགས་ཅེས། 17000་ཞི་མི་ཙམ་དོན་དག་མ་རེད། དེ་ཁོང་འདྲ་ཡིན་ན་ང་ཡིན་ན་ཅིག་སྤྱིར་བཏང་མི་གཅིག་གི་རྒྱུ་སྤྲད་ཡོང་གི་འདུག་ད་ལྟ་ང་གི་ཚོང་བརྒྱབ་ན་འདྲ་མི་ལ་ཅིག་ག་རེ་རེད། ཞི་མི་ཡར་བསྡུ་རོགས་ཟེར་སྒོར་མོ་ཟ་འདུག་ཅེས་སྒོར་མོ་ཟ་ཆོག་ཆོག་རེད་བ། དེ་ངས་དེ་ག་རེ་རེད། དྲང་མོ་བཤད་ན་གཅིག་ཟེར་ན་ངས་དེ་འདང་གི་མ་རེད་བ། དེ་ང་དེ་ཐད་གཏོང་ནང་ལ་མང་པོ་མཐོང་གི་མ་རེད། ང་གི་གཅིག་མ་གཏོགས་མཐོང་གི་མ་རེད་བ། ཐད་གཏོང་ནང་དེ་སྐབས་སྐབས་དེ་ནི་ག་འདྲ་འཇོག་དགོས་འདུག་དེ་སོ་སོ་གི་ལྟ་གི་རེད་མ་གཏོགས། ཐད་གཏོང་དེ་ནང་དོན་ཡང་ན་ཅིག་མི་རིགས་རང་གི་བྲོ་བ་ཡོད་པའི་གི་གླུ་དབྱངས་འདྲ་སྒྱུ་རྩལ་གི་ཚོགས་ལ་ཡང་ཅིག་ཟེར་ཡོད་ན་རེད། ད་གང་ལྟར་ན་ཁྱབ་བསྒྲགས་བཟོ་རྒྱུ་དེ་གཅིག་པ་རེད། དེ་ཡོད་རེད་གཅིག་མཚུངས། དེ་ཡིན་དུས་ངས་དེ་འདྲ་བྱེད་དགོས་མ་རེད། ཁོང་གི་ཅིག་སྒོར་མོ་ཁོ་ནས་སྒོར་མོ་རིན་ཐང་ཟེར་ནས་ང་གི་དེ་ཞི་མོ་ཟེར་ནས་ཅིག་དོ་ཁུར་བཟོ་རོགས་ཟེར་ནས་དེ་འདྲ་བྱེད་གི་མེད། དེ་སོ་སོ་རེད་བ། ཁོང་ཅིག་མི་འདི་འདྲ་བོ་གི་ཅིག་ལྷག་བསམ་རྣམ་དག་ཅན་ཚོ་ལ་དོ་སྣང་བྱེད་དགོས་གི་རེད། དངོས་གནས་དྲང་གནས་ང་ཚོ་མི་རིགས་ལ་ཅིག་ག་རེ་རེད། གཅིག་གཅིག་ལ་མཐོང་ཆུང་བྱེད་ཉན་ཉན་མ་རེད་བ། དེ་སྤྱི་ཚོགས་ཡིན་ན་འདྲ། རྒྱལ་ཁབ་ཡིན་ན་འདྲ། ང་ཚོ་རྒྱལ་ཁབ་ཡིན་ན་ཡང་དེ་ལྟ་བུ་རེད་བ། ཨ་རེ་མི་གཟི་བརྗིད་ཅན། མི་འཇོན་ཐང་ཅན་ལ་ང་ཚོ་གི་རྒྱབ་སྐྱོར་དགོས་གི་རེད་མ་གཏོགས། དེ་ལ་ཕྲག་དོག་རྐྱང་རྐྱང་བྱས་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། དེ་ཁོང་འདྲ་ཡིན་ན་ང་རྒྱུས་ལོན་ཆེན་པོ་མེད་རེད། ལས་ཀ་ད་ཚོང་རྒྱག་འདུག་གི་ཡོད་རེད་ཟེར། ང་སྔོན་ཆད་ལྟ་མྱོང་ན་ཐང་དེ་གང་ལྟར་ནི་ཅིག་ག་རེ་རེད། ད་བག་ཆགས་འདྲ་ཆེན་པོ་མི་འདུག་རེད་ལ། དེ་རེད། དེ་ཡིན་དུས། ད་ཁོང་འདྲ་ཡིན་ན་ཀུན་སློང་གཙང་མ་རེད། དངོས་གནས་དྲང་གནས། དེ་ཡིན་དུས་མི་འདི་འདྲ་བོ་གི་སེམས་གཙང་མ། ཨོ་ཁ་ནས་བཤད་བསྡད་པ་དོན་ལ་ཕལ་ཆེར་སྒྲུབ་ཕོད་ཀྱི་འདུག་བ། དེ་ལྟ་བུ་ཅིག་ང་ལ་དེ་སྤྲད་ཀྱི་འདུག་དེ་ཟེར་ནས་ཟེར་གི་མེད། སྤྱིར་བཏང་གཏོང་ཕོད་ཆེ་བ་དེ་ཡང་ཅིག་མི་ཏོག་ཙམ་སེམས་ཉག་ཡོད་མཁན་རེད་བ། དེ་ཡིན་དུས་ཡང་དོ་སྣང་བྱེད་དང་ང་ཚོ་ཚང་མ་ལ་ཕན་ཐོགས་ཡོད་ཀྱི་རེད་དྲན་ཡ། དེ་ནས་དེ་ཙམ་ཡིན་རེད། ད་ཡང་སྐད་ཆ་མང་ན་ཉོབ་འགྲོ་གི་རེད་བ། སྐུད་པ་རང་ཆད་འགྲོ་གི་རེད། དེ་ནས་དེ་ཙམ་ཡིན། རེད་རེད། དེ་ཅིག་གསུང་ཡ་ཡོད་ལ། དེ་ནས་ད་ལྟ་རྒན་ལགས་མཆོག་གིས་བཤད་ཐུབ་པ་ནང་བཞིན་ཁྱེད་ཚོ་གི་ལོ་ཁོ་ང་གི་ནི་སྒོར་མོ་200000་ས་ར་ཁར་རྒྱག་འོང་པ་བརྒྱུད་རིམ་གྱི་ཁྲོད་དེ་ནས་མ་ན་མི་མང་པོ་རེ་གི་དེ་རིང་འཁྲབ་སྟོན་སམ་འདྲ་དེ་འདྲ་སྣང་ཡང་མེད། སྣང་ཡང་འོ་དེ་ན་ད་ཁྱེད་ཚོ་གི་ལོ་ང་ལ་གུས་པ་མེད་རྒྱུ་སམ་འདྲ་དེ་རོ་ཨེ་རེད། དེ་ནི་ང་ཚོ་ཁྱེད་ཚོ་གི་ལོ་ཁོ་སྤྱི་ཚོགས་ཀྱི་ཐོག་ནས་མ་ར་ རིག་གནས་ང་ཚོ་བོད་མི་རིགས་ཀྱི་ན་གཞོན་ཐམས་ཅད་འཚར་ལོངས་སོང་བསྡད་དུས་ཐམས་ཅད་ལ་མི་མང་པོ་རིགས་ཀྱི་རྒྱུ་དང་ཟས་དང་དུ་རུ་བུ་ག་ལས་དེ་འདྲ་ཆགས་དགོས་ཀྱི་ན་ཅིག་མི་རིགས་ལ་ཅིག་སྲུང་སྐྱོབ་ཟེར་མི་འདྲ་ད་སྣེ་མང་པོ་རིགས་ཁ་ནས་རྒྱབ་སྐྱོར་དུ་རུ་སྲིད་ག་ལ་རེད། དེ་ང་རང་འདྲ་ཆགས་དགོས་ཀྱི་ན་ཅིག་ཁྱེད་ཚོ་གི་ལོ་ཁོ་རྒན་ཁྱེད་རང་འོག་འགྲོ་འདུག་པ་བརྒྱུད་རིམ་གྱི་ཁྲོད་དེར་མ་ད་དེ་ལ་ཅིག་གཟི་བརྗིད་ལྡན་པ་རེ་རེད་དུ་དྲན་འདུག་རེད་མ་གཏོགས་ལ་རེད། དེ་མིན་གྱི་ཐད་སེམས་ནང་ནས་མ་ར་ཁྱོད་ཀྱི་ང་ལ་ཕན་ས་པོ་ར་གཏོགས་ཡོང་ད་དེ་འདྲ་གི་སྣང་ཚུལ་ལ་ཅི་མེད་ཁོ། དེ་ནས་ལྷག་པར་ཅན་དུ་ཁྱེད་དང་ཁྱེད་ལྟ་བུ་ད་རུང་མི་མང་པོ་རེ་ང་ཚོ་བོད་ལ་འཚར་ལོངས་སོང་རྒྱུ་དེ་ལ་ངོ་མ་ཁོ་རེ་བ་ཆེན་པོ་ཡོད། དེ་ལྷག་པར་ཅན་དུ་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་མ་ར་ད་ཁེ་ལས་སྡེ་ཁག་ཡིན་ན་འདྲ། ཚོང་ལས་རྒྱག་འདུག་མ་ཡིན་ན་འདྲ། ད་ལས་ཀ་འདྲ་མི་འདྲ་མང་པོ་ལས་འདུག་མ་ལས་དེ་ག་ཤ་ཞེན་དང་རིགས་ཞེན་མེད་དོ་ཆི་རེད་ལ་མ་མདོར་བསྡུས་བྱས་ན་ཁོ་དེ་ག་རྒྱབ་སྐྱོར་ཆེ་ཆེ་ཆུང་ཆུང་100%འོ་སྲིད་པ་རེད། དེ་འདྲ་ཆགས་དགོས་ཀྱི་ན་ང་གི་ཁྱེད་ཚོ་གི་ལོ་ཨ་ལི་དྲིན་ཆོ་དུ་རུ་དྲིན་འདུག་ཁོ། ལགས་སོ་ལགས་སོ། ད་ང་ཚོ་ཚང་མ་ཕན་ཚུན་གྱི་རྒྱབ་སྐྱོར་རེད་བ། དེ་ང་ལ་ཚང་དེ་འདྲ་སྒོར་མོ་བྱས་དེ་འདྲ་རེད་ན་ང་ཡང་ཅིག་ག་རེ་རེད། རང་གི་ཡང་ནུས་པ་ལ་རང་བརྟེན་སྒོར་མོ་སྤྲོད་རྒྱུ་དེ་གལ་ཆེན་པོ་རེད་བ། ཞ་བོ་མ་རེད་ལོང་བ་མ་རེད་ཨ་ནི་ས་ཆོག་གི་རེད་བ། བློ་མི་བདེ་ལ། ཨོ་ཡ། ཡ་དེ་ནི་དེ་ཙམ་བྱས་རེད། རེད་ཡ་རྒན་ལགས། ད་ཁྱེད་ཚོ་གི་ལོ་ཁོ་མུ་མཐུད་དུ་ཁྱོད་ཀྱི་ཧྲི་པོ་ཤོག་རྒྱག་རོགས་གྱིས། ཡ། ཡ་དེ་ནི་སྐུ་ཚེ་རིང་། ཡ། ཁོང་སྐད་འཕྲིན་དུ་ན་འདྲ་ཤོག